སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་བློན་ཟུར་པ་པི་ཝི་ན་ར་སིམ་ཧ་རའོའི་མཚན་ཐོག་གི་ཞི་བདེའི་གཟེངས་རྟགས་དེ་ཕུལ་འདུག། དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་ཊིམ་ལའོ་ཊོན་ལགས་ཀྱིས་རྒྱ་ནག་གཞུང་གིས་སུན་གཙེར་ཇི་ཙམ་བཟོས་ཀྱང་རྒྱ་ནག་གི་རྒྱལ་ནང་དང་ཕྱི་ཕྱོགས་སུ་དྲག་གནོན་བྱེད་བཞིན་པའི་གནས་ལུགས་གྲོས་ཚོགས་སུ་གསལ་བཤད་མུ་མཐུད་གནང་རྒྱུ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་མཆོག་གིས་ཉི་ཧོང་གི་གྲོས་ཚོགས་ཀྱི་འཐུས་མི་དང་གནད་ཡོད་མི་སྣར་མཇལ་འཕྲད་ཀྱིས་པཎ་ཆེན་རིན་པོ་ཆེའི་གནས་སྟངས་ཐད་ཞུ་གཏུག་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་4པ་ས་ག་ཟླ་བའི་ཚེས་1དང་ཕྱི་ལོ་2024ཕྱི་ཟླ་5པའི་ཚེས་9གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་གར་གྱི་སྲིད་བློན་ཟུར་པ་པི་ཝི་ན་ར་སིམ་ཧ་རའོའི་དྲན་རྟེན་ཐེབས་རྩ་ཁང་གིས་ཁ་སང་ཕྱི་ཟླ་5པའི་ཚེས་8ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྲིད་བློན་དམ་པ་དེའི་མཚན་ཐོག་གི་ཞི་བདེའི་ཆེ་བསྟོད་ཀྱི་གཟེངས་རྟགས་དེ་འབུལ་ལམ་ཞུས་འདུག། གཟེངས་རྟགས་དེ་སྤྱི་ཚོགས་ནང་ཕུལ་བྱུང་ལེགས་སྐྱེས་ཆེན་པོ་འབུལ་མཁན་གྱི་མི་སྣ་ཁག་ཅིག་ལ་གནང་སྲོལ་ཡོད་པ་དང་། འདི་ལོ་ཕྱི་ཟླ་3པའི་ནང་རྒྱ་གར་ནང་གི་ཚོང་ལས་ཁེ་གཉེར་ཁང་གྲགས་ཅན་གྱི་བདག་པོ་ར་ཏན་ཊ་ཊ་ལགས་སུ་ཕུལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། One, two, three. One, two, three. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཞི་བདེའི་དེད་དཔོན་དང་ཞི་བདེའི་མཚོན་རྟགས་ལ་ངོས་འཛིན་གནང་མུས་ལྟར། འདི་ཚེས་8ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་བློན་ཟུར་པ་དང་རྒྱ་གར་སྤྱི་དམངས་ཀྱི་གཟེངས་རྟགས་མཐོ་ཤོས་བྷ་ར་རཏྣ་བཞེས་མྱོང་མཁན་སྐུ་ཞབས་པི་ཝི་ན་སི་མ་རའོ་ཐེབས་རྩ་ཁང་དེ་ཉིད་ཀྱིས་ཞི་བདེའི་གཟེངས་རྟགས་དེ་ཕུལ་ཡོད་ཅིང་། ཐེངས་འདིའི་གཟེངས་རྟགས་ཕུལ་མཁན་གྱི་ཁོངས་སུ་ཡོད་པ་རྒྱ་གར་རྒྱལ་ཡོངས་ཀྱི་འཇིགས་སྐུལ་རིང་ལུགས་སྔོན་འགོག་ཁང་གི་འགན་འཛིན་སྐུ་ཞབས་ཨེམ་ཨེས་བི་ཏྲ་ལགས་ཀྱིས་གསར་འགོད་པ་ཚོར་གསུངས་ན། हम मानते हैं कि ये गुरु जी का बहुत बड़ा ब्लेसिंग। རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་ཐོབ་མཁན་དང་། རྒྱ་གར་སྤྱི་ལ་དཔལ་འབྱོར་ཡར་རྒྱས་ཀྱི་ཐད་ལེགས་སྐྱེས་ཆེ་ཤོས་ཕུལ་མཁན་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་པི་ཝི་ན་སི་མ་རའོ་མཆོག་ནི་༸གོང་ས་མཆོག་ལ་དད་གུས་ཤུགས་ཆེ་གནང་མཁན་ཞིག་ཡིན་ཞིང་། སྲིད་བློན་དམ་པ་ཁོང་དེ་སྔ་རྒྱ་གར་གྱི་རྒྱལ་ཁབ་ཆེད་ཕྱག་ལས་གནང་སྐབས་ཁོང་ལ་༸གོང་ས་མཆོག་གི་བྱིན་རླབས་ཐོབ་ཡོད། དེ་རིང་སྲིད་བློན་དམ་པ་ཁོང་གི་ཚ་བོ་འདིར་དངོས་སུ་ཕེབས་ནས་༸གོང་ས་མཆོག་ལ་ཞི་བདེའི་གཟེངས་རྟགས་འདི་ཕུལ་ཐུབ་པར་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་པི་ཝི་ན་སི་མ་རའོ་མཆོག་ནི་རྒྱ་གར་གྱི་དཔལ་འབྱོར་ཡར་རྒྱས་ཐད་བྱས་རྗེས་རླབས་ཆེན་འཇོག་མཁན་ཞིག་ཡིན་ཞིང་། ལྷག་པར་ཁོང་སྐུ་འཚོ་བཞུགས་རིང་༸གོང་ས་མཆོག་ལ་ཐེངས་མང་མཇལ་འཕྲད་གནང་ཡོད་འདུག། སྲིད་བློན་དམ་པ་ཁོང་གི་ཚ་བོ་པི་ཝི་ཀ་ཤབ་ལགས་ཀྱིས་གསར་འགོད་པ་ཚོར་གསུངས་ན། गुरु जी और नरसिम्हा राव जी का बहुत माने गहरा रिश्ता है। ༸གོང་ས་མཆོག་དང་ངའི་སྤོ་བོ་གཉིས་ནི་ཡུན་རིང་ཐུགས་འདྲིས་ཡོད་མཁན་ཞིག་ཡིན་ཞིང་། དེང་སང་འཛམ་གླིང་དེའི་སྟེང་ཞི་བདེ་མཚོན་རྟགས་ཟེར་དུས་༸གོང་ས་མཆོག་ལ་གོ་ཡི་ཡོད། ངའི་སྤོ་བོ་ཡང་དེ་སྔ་ཞི་བདེའི་གལ་གནད་དང་དེའི་དགོས་དམིགས་ཁྱབ་སྤེལ་གནང་མཁན་གཙོ་གྲས་ཤིག་ཡིན་པས། ངའི་སྤོ་བོས་དུས་རྟག་ཏུ་༸གོང་ས་མཆོག་ལ་གུས་བརྩི་དང་མགོན་པོ་གང་ཉིད་མཆོག་གི་ཞི་བདེའི་མཛད་འཕྲིན་ལ་མིག་དཔེ་ལྟ་མཁན་ཞིག་ཡིན་ཞེས་དང་། དེང་སང་འཛམ་གླིང་ནང་དམག་འཁྲུག་གི་དུས་ཚོད་ངན་པ་ཞིག་འབྱུང་བཞིན་ཡོད་པས། འཛམ་བུ་གླིང་ཙམ་མ་ཟད་རྒྱ་གར་གྱི་ཡུལ་མི་ཚོས་ཀྱང་༸གོང་ས་མཆོག་གི་ཞི་བདེའི་དགོངས་པ་དག་ལ་མིག་དཔེ་ལྟ་རྒྱུ་གལ་ཆེ་ཡིན་ཞེས་གསུངས་སོང་། གཞན་ཡང་དེ་རིང་༸གོང་ས་མཆོག་ལ་ཞི་བདེའི་གཟེངས་རྟགས་འདི་འབུལ་ལམ་ཞུས་སྐབས། ༸གོང་ས་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་སྐུ་ཞབས་པི་ཝི་ཀ་ཤབ་ལགས་ལ་ཕྱག་རྗེས་གནང་ཡོད་ཅིང་། སྲིད་བློན་དམ་པ་སྐུ་ཞབས་པི་ཝི་ན་སི་མ་རའོ་ཐེབས་རྩ་ཁང་གིས་དེ་སྔ་རྒྱ་གར་གྱི་ཕྱུག་བདག་ར་ཏན་ཊ་ཊ་ལགས་སུ་གཏོང་ཕོད་ཅན་གྱི་གཟེངས་རྟགས་ཕུལ་ཡོད་པ་དང་། ཐེབས་རྩ་ཁང་དེ་ཉིད་ནས་ཕྱི་ལོ་2020ཙམ་ནས་༸གོང་ས་མཆོག་ལ་ཞི་བདེའི་གཟེངས་རྟགས་ཕུལ་རྒྱུའི་འཆར་གཞི་བསྒྲིགས་ཡོད་ཀྱང་། ཏོག་དབྱིབས་ཀྱི་གནས་སྟངས་རྐྱེན་པས་འབུལ་ལམ་ཞུ་ཐུབ་མེད་པ་རེད་འདུག། སྐུ་ཞབས་པི་ཝི་ན་སི་མ་རའོ་མཆོག་གིས་ཕྱི་ལོ་1991ནས་96བར་རྒྱ་གར་གྱི་སྲིད་བློན་དགུ་པའི་ཐུགས་འགན་བཞེས་ཡོད་ཅིང་། ཕྱི་ལོ་2024ལོར་དམ་པ་ཁོང་གི་མཛད་རྗེས་ལ་རྒྱ་གར་གྱི་སྤྱི་དམངས་གཟེངས་བསྟོད་མཐོ་ཤོས་བྷ་རད་རཏྣ་ཕུལ་ཡོད་པ་རེད། དམ་པ་ཁོང་གི་ཐེབས་རྩ་ཁང་ནི་རྒྱ་གར་མངའ་སྡེ་ཏ་ལིང་ག་ན་ནང་རྟེན་གཞི་བྱས་ཡོད་ཅིང་། ཐེབས་རྩ་ཁང་དེས་གཙོ་བོ་སྤྱི་ཚོགས་ཞབས་ཞུ་དང་འབྲེལ་ཁྲག་གི་སྦྱིན་པ་བསྡུ་རུབ་ཀྱིས་ནད་པ་དགོས་ངེས་རྣམས་ལ་རོགས་སྐྱོར་གནང་མུས་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་གསལ་པོ་བཟོ་གནང་དགོས་པ་ཕྱི་ཟླ་5པའི་ཚེས་6ཉིན་འཕགས་བོད་མཐུན་གྲོགས་ཚོགས་པ་Bharat Tibbat Sahyog Manch དབུ་བརྙེས་ཏེ་མི་ལོ་25འཁོར་བའི་མཛད་སྒོ་ཞིག་རྒྱ་གར་རྒྱལ་ས་ལྡི་ལིར་ཚོགས་པ་དེའི་ཐོག་གསུངས་འདུག། བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་བོད་དང་རྒྱ་གར་དབར་ལོ་རྒྱུས་ཀྱི་ཐོག་ནས་ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་ཡོད་པ་གསལ་སྟོན་གནང་བའི་ཐོག་བོད་རྒྱ་ནག་གིས་བཙན་བཟུང་མ་བྱས་པར་བོད་འདི་རྒྱ་གར་དང་རྒྱ་ནག་དབར་བར་གནས་ཀྱི་ངོ་བོའི་ཐོག་གནས་ཏེ། རྒྱ་གར་དང་རྒྱ་ནག་གི་ས་མཚམས་ཟེར་བ་བྱུང་མྱོང་མེད་ནའང་། རྒྱ་ནག་གིས་བོད་དབང་བསྒྱུར་བྱས་རྗེས་འཛམ་གླིང་ནང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་དབར་ས་མཚམས་ཀྱི་གནད་དོན་ཞིག་ཆགས་ཡོད་པ་གསུངས་ཡོད་པ་རེད། རྒྱ་གར་དང་རྒྱ་ནག་དབར་ལོ་རྒྱུས་ཀྱི་ཐོག་གི་དམག་འཁྲུག་དང་པོ་དེ་ཕྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་ནག་གིས་དབང་བསྒྱུར་བྱས་ཏེ་ཕྱི་ལོ་1962ལོར་བྱུང་ཞིང་། དུས་དེ་ནས་བཟུང་སྟེ་ཕྱོགས་གཉིས་དབར་ཤར་མོན་ནས་ནུབ་ལ་དྭགས་བར་གྱི་ས་མཚམས་ཀྱི་དཀའ་རྙོག་རྒྱུན་མི་ཆད་པར་འབྱུང་བཞིན་ཡོད་ལ། རྒྱ་གར་དང་རྒྱ་ནག་གཉིས་ཀས་ཕྱོགས་སོ་སོའི་ས་མཚམས་སྲུང་སྐྱོབ་ཀྱི་ཆེད་ཌོ་ལར་ས་ཡ་བརྒྱ་ཕྲག་མང་པོ་འགྲོ་གྲོན་བཏང་བཞིན་ཡོད་པ་རེད། བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་ཨ་རུ་ན་ཅལ་མངའ་སྡེ་ནི་རྒྱ་གར་གྱི་ས་ཁུལ་ཞིག་ཡིན་པ་གསུངས་འདུག། དེ་རིང་ནི་བོད་ཟླ་4་པ་ས་ག་ཟླ་བའི་ཚེས་1་ཡིན་ཞིང་། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་ལྔའི་རིང་མ་ཎི་དུང་སྒྲུབ་འཚོགས་བཞིན་ཡོད་པ་རེད། ནམ་རྒྱུན་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕོ་བྲང་གཟིམ་ཆུང་ནས་སྐྱིད་གྲོང་ཇོ་བོའམ་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་གཙུག་ལག་ཁང་དུ་གདན་འདྲེན་ཞུས་ཤིང་། སྐྱིད་གྲོང་བ་གཙོ་བོར་གྱུར་པའི་ཕྱི་ནང་མང་ཚོགས་ཀྱིས་དད་གུས་ཆེན་པོས་མཇལ་ཁ་ཞུས་ཏེ་ཕེབས་བསུ་ཞུས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་ལྟེ་གནས་རྒྱ་གར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ལོ་བསྟར་ཆགས་སུ་ས་ག་ཟླ་བ་གི་དུས་ཚིགས་ཁྱད་པར་ཅན་དང་བསྟུན། མ་ཎི་རིལ་སྒྲུབ་ཀྱི་ཚོགས་མགོན་དུ་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ནམ་རྒྱུན་ཕེབས་སྲོལ་ཡོད་པ་མ་ཟད། བོད་ཀྱི་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན་ཀྱང་རྟེན་གཙོ་ལ་འཁོད་སྲོལ་ཡོད་པ་བཞིན། སྤྱི་ཟླ་5་པ་གི་ཚེས་པ་8་ཀྱི་ཉི་མ་རྒྱལ་བའི་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན་དེ་བཞིན། བོད་མི་སེར་སྐྱ་ཕོ་མོ་དད་ལྡན་པ་རྣམས་ཀྱིས་ཞལ་མཇལ་དང་ཞིང་འཁོད་སྐྱིད་གྲོང་བ་ཚོས་གླུ་གར་གྱི་མཆོད་པ་དང་བཅས་ཏེ་གདན་འདྲེན་གནང་སོང་། ལོ་རྒྱུས་སྨྲ་བ་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་ནས། སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་གྲངས་ཟིག་ཆགས་ཡོད་པ་དང་། འཕགས་པ་སྤྱན་རས་གཟིགས་དང་བོད་གངས་ཅན་གྱི་ལྗོངས་ལ་གདུལ་བྱ་འདུལ་བྱེད་ཀྱི་ཐུན་མོང་མ་ཡིན་པ་གི་འབྲེལ་བ་ཡོད་པས། ཇོ་བོ་ཝ་ཏི་བཟང་པོ་ནི་བོད་ལ་དམིགས་བསལ་གྱི་མཚོན་དོན་དང་ལོ་རྒྱུས་ཅན་ཟིག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་གྲངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འཕགས་པ་སྤྱན་རས་གཟིགས་དང་བོད་གངས་ཅན་གྱི་ལྗོངས་དེ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། དེ་ཡང་ང་ཚོ་འཕགས་པ་སྤྱན་རས་གཟིགས་དེ་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྐལ་ཆགས་བསྡད་ཡོད་རེད། བོད་གངས་ཅན་གྱི་ལྗོངས་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དང་། ཨ་ནི་བོད་མི་ས་ཡ་དྲུག་པོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་པ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་བོད་མི་ས་ཡ་དྲུག་གི་ཆོས་སྐལ་ཆགས་བསྡད་ཡོད་པ་ཡིན་ཙང་། ཨ་ནི་ད་ལྟ་ཇོ་བོ་ཝ་ཏི་བཟང་པོ་དེ་བོད་གངས་ཅན་གྱི་ལྗོངས་ལ་མཚོན་པ་ཡིན་ན། སྐུ་ཡི་རྣམ་གྲངས་མང་པོ་ཡོད་པའི་ནང་ནས་དམིགས་བསལ་གྱི་ད་མཚོན་དོན་ཡོད་པ་ཅིག་ཆགས་བསྡད་ཡོད་རེད། བལ་བོད་ཀྱི་ས་མཚམས་སུ་ཤིང་ཙན་དན་གྱི་སྡོང་བོ་ཟིག་ལ་རང་བྱོན་དུ་ཕེབས་ཏེ་གསུང་འབྱོན་པ་གི་གྲགས་ཆེ་བ་ཇོ་བོ་མཆེད་གསུམ་ལས། ཆོས་རྒྱལ་སྲོང་བཙན་སྒམ་པོས་ཇོ་བོ་ཝ་ཏི་བཟང་པོ་དང་ཇོ་བོ་ལོ་ཀེ་ཤྭ་ར་འཕགས་པ་མཆེད་གཉིས་གདན་འདྲེན་གྱིས། ཕྱིས་སུ་ཇོ་བོ་ལོ་ཀེ་ཤྭ་ར་ཆོས་རྒྱལ་རང་གི་ཐུགས་དམ་གྱི་རྟེན་དུ་ཉར་བ་དང་། ཇོ་བོ་ཝ་ཏི་བཟང་པོ་ནི་སྐྱིད་གྲོང་གི་གྲོང་དཔོན་རེས་ལོ་རེ་བཞིན་མཛེ་ནད་ཀྱིས་གྲོངས་འགྲོ་བ་གི་ཁ་གནོན་དུ་གདན་དྲངས་པ་དང་། བལ་བོ་གོར་ཁ་དང་བོད་དམག་འཁྲུག་གི་ཐེངས་མ་གཉིས་ཕོ་བྲང་པོ་ཏ་ལ་གི་ནང་གདན་འདྲེན་ཞུས་མྱོང་བ་དང་། སྤྱི་ལོ་1959་གི་ལོར་བོད་ས་ཡོངས་རྫོགས་རྒྱ་ནག་གི་བཙན་འཛུལ་གྱི་འོག་ཤོར་སྐབས། སྐྱིད་གྲོང་གི་མང་ཚོགས་དང་རྫོང་དཀར་ཆོས་སྡེ་རྒྱ་གར་དུ་གདན་འདྲེན་གྱིས། བོད་མིའི་དབུ་ཁྲིད་གོང་ས་མཆོག་གི་ཐུགས་དམ་གྱི་རྟེན་དུ་བཞུགས་པ་དང་། མ་ཎི་རིལ་སྒྲུབ་ཀྱི་རྟེན་གཙོར་བདུན་ཕྲག་གཅིག་གི་རིང་བཞུགས་སྲོལ་ཡོད་པ་སོགས་ངོ་སྤྲོད་གནང་གི་འདུག། བཙན་བྱོལ་ལ་གདན་འདྲེན་ཞུས་ནས། ཨ་ནི་ད་ལྟ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དམ་གྱི་རྟེན་ད་ཕོ་བྲང་རང་ལ་ཡང་བཞུགས་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དེའི་སྐོར་ལ་དམིགས་བསལ་གྱི་ག་ཟེར་རེད། ཞལ་གཟིགས་དང་དེ་འདྲའི་ཐུན་མོང་མ་ཡིན་པའི་ག་ཟེར་རེད། ད་གཟིགས་སྣང་ག་རེ་བྱུང་ཡོད་མེད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཐེངས་མ་མང་པོ་གནང་ཡོད། དེ་འདྲ་ཡིན་པ་ཡིན་ཙང་། ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་སྤྲུལ་ཡིན་ན་སྐུ་ཡི་མཚན་གྱི་རྣམ་གྲངས་ནང་ནས་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་འདི་ང་ཚོ་ད་ལྟ་ས་ག་ཟླ་བའི་མ་ཎི་རིལ་སྒྲུབ་ཀྱི་ད་རྟེན་ལ་ཡ། ཨ་ནི་བདུན་ཕྲག་གཅིག་རིང་ག་ཨ་ནི་རྒྱལ་བའི་ཕོ་བྲང་ནས་དེའི་ཕྱིར་གཙུག་ལག་ཁང་ལ་གདན་འདྲེན་ཞུ་གི་ཡོད་རེད། དེ་ཞུ་ཡས་དེ་ཡང་ཕྱོགས་གཅིག་ནས་ང་ཚོ་མང་ཚོགས་ཚོས་ད་ག་ཟེར་རེད། མཇལ་ཡས་ཀྱི་གོ་སྐབས་བསྐྲུན་ཡས་དང་གཅིག། གཉིས་ནས་གཙོ་བོ་དེ་ང་ཚོ་མ་ཎི་རིལ་སྒྲུབ་ཀྱི་ཆོ་ག་དེ་སྤྱན་རས་གཟིགས་ཀྱི་ཆོ་ག་རེད། སྤྱན་རས་གཟིགས་ཀྱི་ཆོ་གའི་སྒོ་ནས་ཨ་ནི་མ་ཎི་རིལ་སྒྲུབ་སྒྲུབ་ཀྱི་ཡོད་པ་ཡིན་ཙང་། དེའི་རྟེན་ལ་ཡ་ཨ་ནི་རྟེན་མཆོག་ཏུ་གྱུར་པ་དེ་ད་ཇོ་བོ་ཝ་ཏི་བཟང་པོ་ལས་ལྷག་པ་ཅིག་ཡང་མེད་པ་ཡིན་ཙང་། ཨ་ནི་ཇོ་བོ་ཝ་ཏི་བཟང་པོ་ང་ཚོ་མ་ཎི་རིལ་སྒྲུབ་ཀྱི་ཐུགས་དམ་གྱི་རྟེན་ཟེར་ན་མི་འདུག་ད་དེའི་ཚོགས་མགོན་གྱི་རྟེན་དེ་ལ་ཡ་གདན་འདྲེན་ཞུ་ཡ་གཙོ་བོ་དེ་ཆགས་བསྡད་ཡོད་རེད། སྐྱིད་གྲོང་བ་ཉི་མ་བཟང་མོ་ལགས་ནས། ངས་དང་པོ་ང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་རང་ལོ་ད་ག་ཚོད་སླེབས་ནས་ཨ་ནི་ཇོ་ལ་ཡར་མར་དེ་ཞབས་ཕྱི་ཞུ་ཡས་རག་དེ་ང་དཔེ་དགའ་བོ་བྱུང་སོང་ར། ཨ་ནི་འོ་སོང་ད། ངས་ནས་ད་ང་རང་ད་ལོ་ད་ག་ཚོད་སླེབས་རེད། ཞབས་ཕྱི་ཞུས་ནས་བསྡད་ཡིན་པ། མ་འོངས་པའི་དེ་རང་ར་མུ་མཐུད་ནས་ལོ་ཆུང་ང་དེ་ཚོ་བྱེད་རོགས་བྱེད་ཞུ་ཡས་ཡིན། སྐྱིད་གྲོང་ཇོ་དེ་ལས་སླ་བོ་དེ་འདྲས། ལས་སླ་བོ་འཛམ་བུ་གླིང་འདི་ནང་ལ་རག་ཡས་ཡོད་མ་རེད། མི་སྐྱོ་བོ་ལ་དཔེ་མི་སྲིད་སེམས་གཅིག་དང་ལུས་གཅིག་ཐོག་ནས་ར་ནས་ཁོང་ཚོའི་རོགས་པ་གནང་། སྤྱིར་བཏང་འཕགས་པ་མཆེད་གསུམ་དང་མཆེད་བཞི་སོགས་བཞེད་སྲོལ་མི་འདྲ་བ་སྣ་ཚོགས་ཟིག་ཡོད་པ་ལས། ཇོ་བོ་དབུ་ཁང་དུ་གྲགས་པ་ད་ལྟ་བལ་བོའི་རྒྱལ་ས་ཡེ་རང་དུ་བཞུགས་པ་དང་། ཇོ་བོ་འཛམ་གླིང་དཀར་མོ་ཡང་བལ་ཡུལ་དུ་བཞུགས་པ་དང་། ཡང་ཇོ་བོ་ཝ་ཏི་བཟང་པོ་ནི་རྒྱ་གར་རྡ་རམ་ས་ལ་དང་ཇོ་བོ་ལོ་ཀེ་ཤྭ་ར་ནི་རྩེ་ཕོ་བྲང་གི་ནང་བཞུགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། དབྱིན་ཡུལ་གྲོས་ཚོགས་ཀྱི་རྙིང་ཞེན་ཆབ་སྲིད་ཚོགས་པའི་འཐུས་མི་དང་དབྱིན་ཡུལ་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་སྣེ་མང་གི་འཐུས་མི་ལས་གྲུབ་པའི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལའོ་ཌན་ལགས་ཕྱི་ཟླ་4་པའི་ཚེས་8་ཉིན་ཨ་ཧྥེ་རི་ཁའི་གླིང་ཕྲན་གྱི་རྒྱལ་ཁབ་ཇི་བོ་ཏི་རུ་ཕེབས་སྐབས། རྒྱ་ནག་གཞུང་གི་གནོན་ཤུགས་ཀྱི་རྐྱེན་པས་ཁོང་ཡུལ་དེ་ནང་ཕེབས་བཅུག་མེད་པ་རེད། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། Simply for speaking out. ཁོང་ཡུལ་དེའི་གནམ་ཐང་དུ་འབྱོར་སྐབས་གནམ་ཐང་གི་ལས་ཁུངས་ཤིག་ཏུ་ཆུ་ཚོད་7་ལྷག་བཀག་སྐྱིལ་བྱས་ཏེ། མཐར་དབྱིན་ཡུལ་དུ་སྐྱོད་མཁན་གནམ་གྲུ་དང་པོའི་ནང་ཕྱིར་ལོག་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། འདི་ནི་སྐུ་ཞབས་ཊིམ་ལའོ་ཌན་མཆོག་གིས་རྒྱ་ནག་དམར་ཤོག་གཞུང་གིས་ཤིན་ཅང་དང་བོད། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་གི་ཡོད་པ་གྲོས་ཚོགས་ནང་གླེང་པར་བརྟེན་ནས་ཡིན་པ་རེད་ཅེས་ཕྱི་ཟླ་5་པའི་ཚེས་7་ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྙན་ལམ་བརྒྱུད་ལན་འདེབས་གསལ་བཤད་གནང་བྱུང་། Visit there, but the subject of China constantly. ཁོང་ནི་དབྱིན་ཡུལ་གྲོས་ཚོགས་ཀྱི་ནང་བོད་དང་ཝི་གུར། ཧོང་ཀོང་སོགས་ཀྱི་ནང་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་མཁན་ཞིག་ཡིན་ལ། རྒྱ་ནག་གཞུང་གིས་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་རྒྱ་ནག་ཏུ་བསྐྱོད་རྒྱུ་བཀག་སྡོམ་བྱས་པའི་ཁོངས་སུ་སྐུ་ཞབས་ཊིམ་ལའོ་ཌན་ཡང་ཡོད་པ་རེད། ཇི་བོ་ཏི་དང་ཤར་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་ནི་རྒྱ་ནག་དང་འབྲེལ་བ་དམ་ཟབ་ཡོད་ཅིང་། ཇི་བོ་ཏིའི་གྲུ་ཁའི་བབས་ཚུགས་གསར་རྒྱག་ཆེད་རྒྱ་ནག་གཞུང་གིས་འགྲོ་གྲོན་བཏང་བ་མ་ཟད། ལས་འཆར་གཞན་གྱི་ཐོག་ལ་ཡང་རྒྱ་ནག་གིས་བུ་ལོན་འབོར་ཆེན་གཡར་པོ་བྱེད་བཞིན་ཡོད་པ་རེད། རྒྱ་ནག་གི་གསར་བཟོའི་དམག་མི་2000་ཙམ་ཡུལ་གྲུ་དེའི་ནང་གཏན་སྡོད་བྱེད་བཞིན་ཡོད་འདུག། Are subject to the clutches of those tentacles. ཊིམ་ལའོ་ཌན་མཆོག་གིས་རྒྱ་ནག་གཞུང་གིས་ཁོང་བཀག་འགོག་མི་ཐུབ་ལ། རྒྱ་ནག་གིས་རྒྱལ་ནང་དང་ཕྱི་ཕྱོགས་སུ་དྲག་གནོན་ཇི་ཙམ་བྱེད་ཀྱི་ཡོད་མེད་གྲོས་ཚོགས་སུ་གསལ་བཤད་མུ་མཐུད་བྱེད་རྒྱུ་ཡིན་པ་གསུངས་བྱུང་། ཁོང་གིས་དེ་སྔོན་དབྱིན་ཡུལ་གྲོས་ཚོགས་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་འགྲིག་གི་མེད་པ་དང་། ཡང་བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་དགོས་པའི་གྲོས་ཆོད་གྲོས་འཆར་སོགས་བཏོན་གནང་ཡོད་པ་རེད། ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ཉི་ཧོང་གི་རྒྱལ་སའི་ཚུ་ཀི་ཅི་ཧོང་ཝང་ཅི་ལྷ་ཁང་དུ་ཉིན་ཤས་གོང་ཉི་ཧོང་མི་མང་དང་ཡུལ་སྐོར་བ་ཚོར་བོད་ཀྱི་ནང་ཆོས་དང་རིག་གཞུང་ལོ་རྒྱུས་སོགས་ངོ་སྤྲོད་གནང་ཡོད་ཅིང་། སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་དང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་མཆོག་རྣམ་གཉིས་ཀྱང་དུས་སྟོན་དེའི་ཐོག་ཆེད་ཕེབས་གནང་འདུག། སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་དང་གཟིགས་རྒྱབ་རིན་པོ་ཆེ་རྣམ་གཉིས་ཀྱིས་ཉི་ཧོང་གྲོས་ཚོགས་ཀྱི་འཐུས་མི་སོགས་གནད་ཡོད་མི་སྣ་དང་བོད་དོན་ལ་ཐུགས་སྣང་གནང་མཁན་ཁག་ཅིག་དང་མཇལ་འཕྲད་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་ཐད་ཞུ་གཏུག་གནང་ཡོད་པ། སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་བཀྲ་ཤིས་གཡང་འཛོམས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། གནས་ཚུལ་རྒྱས་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་7་ཉིན་ཉི་ཧོང་སྐུ་ཚབ་དོན་ཁང་གི་གོ་སྒྲིག་ཐོག་ཉི་ཧོང་གྲོས་ཚོགས་འོག་མའི་རྒྱལ་སྤྱིའི་ཚོགས་ཁང་དུ་ཉི་ཧོང་གི་གྲོས་ཚོགས་འཐུས་མི་ཚོའི་ཆེད་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་བཏང་བའི་སྐོར་ཞེས་པའི་བརྗོད་གཞིའི་ཐོག་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་པ་དང་། ཟབ་སྦྱོང་ཐོག་ཉི་ཧོང་རང་དབང་དམངས་གཙོ་ཚོགས་པའི་ཚོགས་མི་ཨི་ཤི་པ་ཤི་རིན་ཏཱ་རོ་ལགས་དང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་ཞིབ་འཇུག་བྱེད་མཁན་གྲོས་ཚོགས་ཀྱི་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཧྥུ་རི་ཡ་ཀེ་ཇི་ལགས། དེ་བཞིན་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཤི་མོ་མུ་ར་ཧ་ཀུ་བུན་ལགས་ཀྱིས་དབུས་པའི་གཞན་བོད་དོན་རྒྱབ་སྐྱོར་བ་དང་གསར་འགྱུར་བརྒྱུད་ལམ་ཁག་གི་མི་སྣ་བཅས་མཉམ་ཞུགས་གནང་ཡོད་འདུག། སྐབས་དེར་རྒྱ་གར་ལྷོ་ཕྱོགས་བཀྲ་ཤིས་ལྷུན་པོའི་དགོན་པའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙན་ཁྲིད་འོག་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། བོད་ནང་གི་གནས་སྟངས་ཉིན་རེ་བཞིན་ཛ་དྲག་དང་དམ་དྲག་ཆེ་རུ་འགྲོ་བཞིན་ཡོད་པའི་སྐོར་ངོ་སྤྲོད་གནང་ཡོད་པ་མ་ཟད། ཁོང་གིས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་དང་བོད་ནང་གི་བོད་མིའི་དཀའ་ངལ་སེལ་ཐབས་སུ་ཉི་ཧོང་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ཚོའི་ངོས་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་གནང་ཡོད་པ་རེད་འདུག། གཟིགས་རྒྱབ་རིན་པོ་ཆེ་མཆོག་ནས་ཉི་ཧོང་གི་ཅིག་གི་གྲོས་ཚོགས་འཐུས་མི་གི་ཚོར་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཨ་ནི་གསར་འགོད་པ་དེ་ཚོ་ཁག་ཅིག་ལ་ཉི་ཧོང་གི་གྲོས་ཚོགས་ཀྱི་ཅིག་ཁོང་ཚོའི་གི་ཚོགས་ཁང་ཅིག་ཡོད་རེད། འོ་དེ་ལ་པཎ་ཆེན་རིན་པོ་ཆེ་གི་སྐོར་དང་ཨ་ནི་བོད་ནང་ལོགས་ལ་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་གི་གདུག་རྩུབ་ག་འདྲས་བྱེད་ཀྱི་ཡོད་མེད་དང་། ལྷག་པར་དུ་སྐུའི་ཡང་སྲིད་ཀྱི་ཐོག་ལ་ཐེ་ཇུས་ག་འདྲས་བྱེད་ཀྱི་ཡོད་མེད་དེ་འདྲའི་སྐོར་གསུང་བཤད་གནང་ཡོད་རེད། དེ་ཕེབས་པ་གཙོ་བོ་དེ་ཡང་ད་གྲོས་ཚོགས་འཐུས་མི་མང་པོ་ཞིག་ཕེབས་ཤག་ཁོང་ཚོ་ལས་བྱེད་དེ་འདྲ་མང་པོ་འདུག་གསར་འགོད་པ་མང་པོ་ཡོད་འདུག་ད་དེའི་ནང་ལོགས་ལ་ད་ཧྥུ་རི་ཡ་ཀེ་ཇིས་བྱས། ཧྥུ་རི་ཡ་ཀེ་ཇིས་ལ་ཡིན་པ་རེད་ན་ཁོ་རང་ཅིག་ཉི་ཧོང་གྲོས་ཚོགས་ཐོག་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་གི་ཡོད་པ་འདི་སྟངས་འཛིན་བྱེད་མཁན་གྱི་འགན་འཛིན་ཅིག་ཆགས་འགྲོ་གི་ཡོད་རེད། དེ་བཞིན་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་གསར་འགོད་པ་ཚོར་བོད་ནང་གི་ད་ལྟའི་དངོས་ཡོད་གནས་སྟངས་དང་རྒྱ་གཞུང་གིས་བོད་མིའི་ཐོག་སྔར་ལྷག་དམ་དྲག་བྱེད་བཞིན་ཡོད་པའི་སྐོར་དང་། ལྷག་པར་དུ་སློབ་གྲྭ་ཁག་ནང་བོད་ཕྲུག་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པའི་ཛ་དྲག་གི་གནས་སྟངས་སྐོར་ངོ་སྤྲོད་གནང་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། གནས་ཚུལ་དངོས་གནས་དེ་ག་རེ་ཟེར་ན་རྒྱ་ནག་གིས་ད་དཔེ་དེ་ཅིག་དམ་དྲག་ཤུགས་ཆེན་པོ་བྱས་ཏེ་བོད་ནང་ལོགས་ལ་བོད་མི་ཕྱི་ལོགས་འགྲོ་ཡ་ག་བ་ག་བོད་མི་ནང་བོད་ནང་ལོགས་ལ་ཡོད་པ་དེ་འགུལ་སྐྱོད་རྒྱབ་ཐུབ་ཡ་གི་མེད་པའི་ལས་འགུལ་དེ་འདྲ་བརྩམས་བྱས་དམ་དྲག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དང་སྐད་ཡིག་ཚང་མ་རྩ་མེད་བཟོ་ཡ་གི་སྲིད་བྱུས་ངན་པ་ད་ བོད་པའི་གི་སློབ་གྲྭ་ཁག་ལ་ཨ་ནི་སྤུ་གུ་ཚང་མ་སྤུ་གུ་ཆུང་ཆུང་ཚང་མ་གཏན་འཇགས་སློབ་གྲྭ་ལ་བཞག་རྗེས་རྒྱ་མིའི་གི་ཁོར་ཡུག་གི་ནང་ལོགས་ལ་དེ་འདྲ་སློབ་ཁྲིད་བྱེད་སྟངས་ལ་བྱས། ཨ་ནི་དགོན་པ་ཁག་གཏོར་བཤིག་བྱས་ཏེ་བོན་སྒོ་ནང་ལོགས་ལ་གཏོར་བཤིག་དེ་འདྲ་བཏང་ཡོད་རེད། ཉེ་བའི་ཆར་ལ་བས་དེ་ཨ་ནི་ཁམས་ཀྱི་དེ་ལ་དགོན་པ་དེ་འདྲ་གཏོར་བཤིག་ལས་འགུལ་དང་དེ་འདྲ་མང་པོ་ཞིག་བརྩམས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་མི་157་ཙམ་ཞིག་ང་ཚོ་རང་སྲོག་བློས་བཏང་སྟེ་ད་ལྟའི་ཆ་ལ་ཡིན་པ་རེད་ན་རང་སྲོག་ཅེས་ཀྱི་སྐུ་ལུས་མེ་སྲེག་བཏང་ཡས་ཀྱི་ལས་འགུལ་ཡང་སྤེལ་མ་ཐུབ་ཡས་ཀྱི་དེ་འདྲས་ཀྱི་ཁོ་ཚོས་ཀྱི་དམ་དྲག་འདུག་ཅེས་བཟོས་བསྡད་ཡོད་རེད་ཞེས་ང་ཚོས་འགྲེལ་བཤད་ཞུ་ཡས་བྱུང་སོང་། ཡང་ད་རེས་ཉི་ཧོང་སྐུ་ཚབ་དོན་གཅོད་དང་གཟིགས་རྒྱབ་རིན་པོ་ཆེ་མཆོག་ཐུན་མོང་ནས་ཉི་ཧོང་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ཚོར་གནད་དོན་གསུམ་གྱི་ཐོག་འབོད་སྐུལ་ཞུས་ཡོད་འདུག་དང་པོ། ཉི་ཧོང་གྲོས་ཚོགས་འཐུས་མི་རྣམ་པས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ་པཎ་ཆེན་སྐུ་ཕྲེང་11་པ་གང་དུ་བཞུགས་མིན་དང་ཁོང་གློད་གྲོལ་ཡོང་བའི་གསལ་བསྒྲགས་སྤེལ་འཇུག་དགོས་པ། གཉིས་པ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བ་དང་བོད་ཀྱི་ཆོས་སྲིད་གཉིས་ཀྱི་ལས་དོན་ཐོག་ཐེ་ཇུས་བྱས་པ། དེ་བཞིན་གོང་ས་མཆོག་གི་ཡང་སྲིད་ངོས་འཛིན་ཐད་ཐེ་ཇུས་བྱེད་བཞིན་པར་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་གཏན་འབེབས་བྱ་རྒྱུ། གསུམ་པ། གོང་ས་མཆོག་གི་དགོངས་གཞི་ལྟར་བོད་དེ་བཞིན་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་རྒྱུ་དང་བོད་ཀྱི་གནད་དོན་དེ་གྲོས་མོལ་དང་དབུ་མའི་ལམ་བརྒྱུད་ནས་ཐག་གཅོད་བྱ་རྒྱུར་རྒྱབ་སྐྱོར་གནང་རྒྱུ་བཅས་ཡིན་འདུག་སྔོན་མ་ཡིན་ན་ཉི་ཧོང་གྲོས་ཚོགས་ནས་བོད་དོན་ཐོག་རྒྱབ་སྐྱོར་གྱི་ཚད་ཧ་ཅང་ཉུང་ཉུང་ཡིན་པ་དང་ཉེ་བའི་ཆར་ཉི་ཧོང་གྲོས་ཚོགས་ནས་བོད་དོན་ལ་དོ་སྣང་དང་རྒྱབ་སྐྱོར་ཧ་ཅང་ཆེན་པོ་གནང་དང་གནང་མུས་ཡིན་པ་དེ་ཡང་གཙོ་བོ་ཉི་ཧོང་སྲིད་བློན་ཟུར་པ་ཤིན་ཇོ་ཨ་བེ་དམ་པ་ཁོང་གིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ནས་བོད་དོན་ཐོག་དོ་སྣང་དང་རྒྱབ་སྐྱོར་སྔར་ལྷག་ཐོབ་ཡོད་པ་རེད་འདུག་ཅེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་དེ་ཐའི་ལེན་གྱི་རྒྱལ་ས་བེང་ཀོག་ནང་ཡོད་པའི་སུ་ཝན་བྷུ་མི་དགོན་པར་ཕྱི་ཟླ་5་པའི་ཚེས་1་ནས་འགོ་འཛུགས་ཀྱིས་བདུན་ཕྲག་གཉིས་ཙམ་རིང་འཚོགས་བཞིན་འདུག་ཅིང་། ད་རེས་བརྗེ་ལེན་གྱི་ལས་རིམ་འདིའི་ཐོག་ནས་པཱ་ལིའི་ལུགས་ཀྱི་དགེ་འདུན་པ་ཚོས་བོད་བརྒྱུད་ནང་བསྟན་གྱི་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཀྱི་ནང་ཡང་དམ་ཆོས་འདུལ་བའི་ཉམས་ལེན་ཧ་ཅང་བཟང་པོ་ཡོད་པ་ཤེས་རྟོགས་བྱུང་བ་འགྲེལ་བརྗོད་གནང་བྱུང་། མཁའ་འགྲོ་གཡང་འཛོམས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟླ་5་པའི་ཚེས་1་ནས་དབུ་འཛུགས་ཀྱིས་བདུན་ཕྲག་གཉིས་ཙམ་གྱི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་དགེ་འདུན་པའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་དེ་ཐའི་ལེན་དུ་འཚོགས་བཞིན་ཡོད་པ་རེད། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་གིས། ང་རང་ཚོ་བོད་བརྒྱུད་ནང་པའི་རྗེས་འཇུག་པ་དགེ་འདུན་པའི་ཁོངས་ལ་ཡང་ཨ་ནི་གནས་བརྟན་སྡེ་པའི་གི་གསུང་རབ་གྲགས་ཅན་དེ་ཚོ་གི་ཡ་ཨ་ནི་འགྲེལ་པ་བརྒྱབ་ནས་ཨ་ནི་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་དགག་བཞག་སྤོང་གསུམ་གྱི་ཐོག་ནས་ཨ་ནི་ཕྱག་ལས་གནང་ཡ་དང་ད་ག་ནང་བཞིན་དེས་མཚོན་པའི་ཅིག་ཕ་གི་གནས་བརྟན་སྡེ་པའི་གི་རྗེས་འཇུག་མཁས་པའི་ནང་ལོགས་ཡང་མི་རབས་གསར་པའི་ནང་ལོགས་ལ་ཡ་བོད་བརྒྱུད་ནང་བསྟན་གྱི་གསུང་རབ་གྲགས་ཅན་དེ་ཚོ་ལ་ཡ་ཉམས་ཞིབ་བྱས་ནས་དེ་དག་ལ་ཡ་ཨ་ནི་འགྲེལ་པ་བྲིས་ནས་དགག་བཞག་སྤོང་གསུམ་བྱས་ནས་དངོས་སུ་ཅིག་ཕ་གི་གཅིག་གཅིག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ལྟ་གྲུབ་ཡར་རྒྱས་འགྲོ་ཡ་དང་ཨ་ནི་ཕན་ཚུན་གཅིག་གཅིག་ལ་ཡ་ཤེས་ཡོན་གོང་འཕེལ་དུ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་ང་ཚོས་ཡིད་ཆེས་ཞུ་གི་ཡོད་ལ་འདི་འགྲོ་རྒྱུ་ངེས་གཏན་ཅིག་རེད། ལོ་སྔོན་མའི་རྒྱ་གར་ལྷོ་ཕྱོགས་སུ་གོ་སྒྲིག་གནང་བའི་བརྗེ་ལེན་གྱི་ལས་རིམ་དེའི་ནང་མཉམ་ཞུགས་གནང་མྱོང་མཁན་སུ་ཝང་མོ་དགོན་པ་ནས་ཡིན་པའི་པྲ་མ་ཧཱ་བྷ་ཆ་ར་བྷོ་ཨཱར་ཡ་དྷ་ནོ་གིས་པཱ་ལི་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པའི་ཕན་ཚུན་ཕྱོགས་སོ་སོའི་མི་མཐུན་པའི་ཆ་འགའ་ཤས་ཡོད་ཀྱང་དེ་དག་ང་ཚོས་མཉམ་འབྲེལ་གྱིས་བརྟག་དཔྱད་བྱས་རྗེས་གོ་བ་ལོག་རྟོག་རྣམས་ངེས་ཤེས་རྙེད་པ་དང་། པཱ་ལི་དང་ལེགས་སྦྱར་བའི་ཆོས་བརྒྱུད་འཛིན་མཁན་དབར་ཕྲན་བུ་མི་འདྲ་བའི་ཆ་ཡོད་ཀྱང་། འགྲོ་བ་ཀུན་ལ་ཕན་བདེ་བསྐྲུན་ཞིང་སྡུག་བསྔལ་གྱི་རྩ་བ་གཅོད་ཐབས་ཀྱི་དམིགས་ཡུལ་འཛིན་པ་གཅིག་གྱུར་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཐེངས་འདིའི་ལས་རིམ་ནང་མཉམ་ཞུགས་གནང་མཁན་ཤྲི་ལངྐ་ནས་ཡིན་པའི་དགེ་འདུན་པ་སུ་ཀ་ཏཱ་ར་ཁི་ཏཱ་གིས། As the Buddhist monks from Sri Lankan side, ཤྲི་ལངྐ་ནང་དུ་ནང་པའི་ཚོགས་པ་མང་པོ་ཡོད་ཀྱང་། ཚོགས་པ་དེ་དག་གི་ནང་དུ་ཐུགས་ཁུར་བཞེས་མཁན་གྱི་ནང་པའི་དགེ་འདུན་པ་རྒན་གྲས་མེད་པས་དགེ་འདུན་པ་ཚོར་དཀའ་ངལ་འཕྲད་བཞིན་ཡོད་པས། དཀའ་ངལ་དེ་དག་སེལ་ཐུབ་ཚེ་དོན་གནད་མང་པོ་ཞིག་འགྲུབ་ངེས་ཡིན་པར་བརྟེན། སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་བསྐྱེད་དེ་ལ་བརྟེན་ནས་ང་ཚོས་དཀའ་ངལ་དེ་དག་སེལ་ཐུབ་ངེས་རེད་ཅེས་གསུངས་བྱུང་། པར་ལེན་གནང་མཁན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐའི་ལེན་གྱི་བེང་ཀོག་གསར་འགོད་པ་པི་མུག་རག་ནམ་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་སྒྲོན་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ཡིན། ཕྱི་ཟླ་5་པའི་ཚེས་6་རེས་གཟའ་ཟླ་བའི་ཉིན་ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མཱ་ཁྲོན་དང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་གཙོ་འཛིན་ཝོན་དེར་ལན་རྣམ་གཉིས་ཀྱིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ལ་ཡུ་རོབ་དང་རྒྱ་ནག་དབར་ཚོང་ལས་འཁོད་སྙོམས་ཡོང་དགོས་པའི་བསམ་འཆར་ཆེན་པོ་བཏོན་ཡོད་པ་རེད། འོན་ཀྱང་རྒྱ་ནག་གི་སྲིད་འཛིན་གྱི་ངོས་ནས་འདིའི་ཐད་བསམ་ཤེས་བྱེད་རྒྱུའི་ངོ་སོ་ཐོན་པའི་རྣམ་འགྱུར་གང་ཡང་བསྟན་མེད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་འདུག། ཧྥ་རན་སིའི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན་མཇལ་མོལ་སྐབས་སྲིད་འཛིན་མཱ་ཁྲོན་མཆོག་གིས་ཞི་ཅིན་ཕིང་ལ་ཁོང་དང་ཨུ་རུ་སུའི་དབར་དམིགས་བསལ་འབྲེལ་ལམ་དམ་ཟབ་ཡོད་པའི་ཆ་རྐྱེན་དེའི་ཐོག་ནས་ཡུཀ་རེན་གྱི་དམག་འཐབ་མཇུག་སྒྲིལ་ཡོང་ཐབས་སུ་སྐུལ་མ་གནང་དགོས་པའི་བསམ་འཆར་བཏོན་འདུག། རྒྱ་གར་ལྷོ་ཕྱོགས་སེར་བྱེས་གྲྭ་ཚང་དུ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཁུལ་ནས་ན་གཞོན་སློབ་ཕྲུག་ཁག་ཅིག་ལ་གཙོ་བོ་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་ཟབ་སྦྱོང་བདུན་ཕྲག་གསུམ་ཙམ་རིང་གནང་བཞིན་པ་དེས་མོན་རྟ་དབང་ཁུལ་གྱི་ན་གཞོན་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད་པ་སློབ་ཕྲུག་ཚོས་བརྗོད་བཞིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཉེ་ཆར་སྤྱི་ཟླ་4་པའི་ཚེས་22་ནས་བདུན་ཕྲག་གསུམ་གྱི་རིང་ཨ་རུ་ན་ཅལ་ནང་པའི་བདེ་དོན་ལྷན་ཚོགས་ཀྱི་གོ་སྒྲིག་དང་། སེར་བྱེས་མཁས་སྙན་གྲྭ་ཚང་གི་མཐུན་འགྱུར་འོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མོན་རྟ་དབང་ཁུལ་གྱི་ན་གཞོན་སློབ་ཕྲུག་རྣམས་ནས་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆེད་དེང་སྐབས་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་བསྟུན་ནས་ཁུལ་དེའི་སློབ་གྲྭ་ཁག་བརྒྱད་ཙམ་གྱི་སློབ་ཕྲུག་26་སྐོར་ཞིག་ལ། སེར་བྱེས་བཀྲ་ཤིས་གླིང་ཤེས་ཡོན་ལྟེ་གནས་ཁང་གི་ནང་གཙོ་བོ་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་ཟབ་སྦྱོང་གནང་བཞིན་པ་དེ་ཉིད་མཇུག་སྒྲིལ་བྱུང་མཚམས་སུ་སློབ་ཕྲུག་རྣམས་ས་གནས་ཀྱི་དགོན་སྡེ་ཁག་ཏུ་མཆོད་མཇལ་དང་སློབ་གྲྭ་སོགས་ཀྱི་ནང་ལྟ་སྐོར་རྒྱུས་ལོན་གནང་ཞུས་པ་རེད། ད་ལན་ཟབ་སྦྱོང་དེའི་དགོས་དམིགས་སྐོར་ལ་ཨ་རུ་ན་ཅལ་ནང་པའི་བདེ་དོན་ལྷན་ཚོགས་ཀྱི་ཚོགས་མི་སེར་བྱེས་དགེ་འདུན་པ་བཀྲ་ཤིས་བློ་བཟང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། མོན་རྟ་དབང་ནང་ལ་ཡོད་བསྡད་རྒྱུ་གི་གཞོན་སྐྱེས་འདི་གི་དེ་ལ་འདུག་ད་ནང་ཆོས་ཀྱི་གོ་རྟོགས་རེད། འདི་ག་ནང་བཞིན་ད་ཅིག་ཨ་ནི་ཡ་རབས་བཟང་སྤྱོད་དང་ལྡན་པའི་ཅིག་མི་ཞིག་ཆགས་ཐུབ་ཡ། འདི་ཙམ་ཚད་དགོས་མ་རེད། ད་ང་ཚོས་སྤྱིར་བཏང་གོང་ས་མཆོག་གིས་ཡང་ནས་ཡང་དུ་ཨ་ནི་བཀའ་ཕེབས་པ་ལྟར། ད་ཅིག་ང་ཚོ་ད་ལྟ་ཨ་རུ་ན་ཅལ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་ཡིན་ན་ཅིག་རང་དབང་ལྡན་པའི་མི་ཅིག་ཆགས་བསྡད་ཡོད་དུས་ཅིག་ད་ནཱ་ལེནྡྲའི་ཆོས་བརྒྱུད་འདི་ཉིད་ཅིག་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་དེ་ཨ་ནི་འགན་ཆེན་པོ་ཡོད་རེད་གསུངས་པ་ནང་ལྟར་བྱས་ཨ་ནི་ང་ཚོས་ཅིག་དམིགས་ཡུལ་འདི་འདྲས་ཅིག་ཟིན་པའི་ཐོག་ནས་ད་ལྟ་འདུག་སེ་ལས་འགུལ་འདུག་སེ་སྤེལ་གནང་ཡ་དེ་འདི་འདྲས་ཡིན། ཨ་ནི་འདི་ཙམ་མ་ཚད་ད་ལྟ་གྲྭ་ཚང་རང་གི་ཅིག་ཨ་ནི་དུས་རྒྱུན་ནས་ཅིག་གྲྭ་ཚང་གི་ཅིག་དགོངས་པ་རེད། ག་འདྲ་རེད་ཟེར་ན་ཅིག་ད་ཅིག་གཞོན་སྐྱེས་འདི་གས་དེ་ལ་ཆོས་དང་རིག་གཞུང་འདི་གས་དེ་ཨ་ནི་གོ་རྟོགས་སྤེལ་ཡ་དེ་འདི་གས་ཀྱི་ཨ་ནི་ལས་འཆར་ཅིག་ཡོད་པ་རེད། གྲྭ་ཚང་གི་ཨ་ནི་འདིའི་ཆ་ཤས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་གྲྭ་ཚང་གི་འདུག་སེ་མཐུན་འགྱུར་གནང་ཡ་དེ་ཡང་། ཟབ་སྦྱོང་འདིའི་སྐབས་ཉིན་ལྟར་ཞོགས་པ་སྒོམ་གྱི་སྦྱོང་བརྡར་དང་དགེ་ལུས་སྐབས། བདེན་ཚིག་སྨོན་ལམ་གྱིས་མཚོན་པའི་སྨོན་ལམ་ཁག་གི་ངོ་སྤྲོད་གནང་གྲུབ་མཚམས་སུ། ནང་ཆོས་ཀྱི་གཞི་རིམ་ལྟ་གྲུབ་རྣམ་གཞག་སྐྱབས་འགྲོ་དང་སེམས་བསྐྱེད། ཕྱག་དང་མཆོད་པ་འབུལ་སྟངས་དང་དེ་བཞིན་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་དང་། གཞན་ཡང་བོད་པའི་སྐད་ཡིག་དང་ཡིག་གཟུགས་སློབ་ཁྲིད་དང་། དེ་མིན་བོད་གཞས་དང་གླིང་བུ་ལ་སོགས་པ་སྦྱོང་བརྡར་གནང་ཡོད་པ་རེད་འདུག་ལ། ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་སློབ་མ་ཀརྨ་གཡུ་སྒྲོན་ལགས་ཀྱིས་བརྗོད་དོན་བྱས་ན། ཁོ་མོ་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་རྒྱུའི་དམིགས་ཡུལ་གཙོ་བོ་དེ་ནི། ནང་ཆོས་ཀྱི་ཐོག་གོ་རྟོགས་ཡོང་ཆེད་མཉམ་ཞུགས་གནང་བ་ཡིན་པ་བརྗོད་བྱུང་། The main motto of coming here is to know the Buddhism and to ཁོ་མོས་བརྗོད་དོན་ལ་ནང་ཆོས་མི་ཉམས་རྒྱུན་འཛིན་ཡོང་རྒྱུར་ནང་ཆོས་ཀྱི་ཐོག་གོ་རྟོགས་དགོས་པ་དང་ང་ཚོ་འདིར་ཡོང་ཡ་དེ་ཡང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྦྱང་རྒྱུ་དེ་ཡིན་ཞིང་། དེ་ནི་མོན་པའི་ཆོས་དང་རིག་གཞུང་དང་གཅིག་པ་ཡིན་དུས། དེ་མི་ཉམས་རྒྱུན་འཛིན་ཡོང་ཆེད་མཉམ་ཞུགས་གནང་བ་ཡིན་པ་བརྗོད་བྱུང་བ་མ་ཟད་ད་དུང་ཁོང་གིས། But after coming here, I learned a lot what is the realities, what are Buddhism. ཁོ་མོས་བརྗོད་དོན་ལ་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་བའི་རྗེས་སུ་ནང་ཆོས་ཟེར་ན་ག་འདྲ་ཡིན་མིན་དང་སྒོམ་ཉམས་ལེན་བྱེད་པ་དེ་ཉོན་མོངས་པ་ལ་སྟངས་འཛིན་བྱེད་ཕྱོགས་དང་། གཞན་ཡང་གོང་ས་མཆོག་གི་དགོངས་བཞེད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་དང་། དེ་མིན་གླིང་བུ་བཏང་སྟངས་ཀྱིས་མཚོན་པའི་ཤེས་ཡོན་སློབ་སྦྱོང་མང་པོ་ཞིག་རག་བྱུང་ཞེས་བརྗོད་བྱུང་། ཨ་ནི་ང་གཙོ་བོ་འདི་ལ་ག་རེ་སྦྱང་ག་ལེན་ན་ང་ནང་ཆོས་སྐོར་ཨ་ནི་ཡང་ང་བོད་ཡིག་ཨ་ནི་བོད་སྐད་འདི་ཚོ་སྦྱང་ག་ལེན། ཨ་ནི་ང་འདི་ལ་ལེན་ནི་ག་རེ་ག་རེ་ཤེས་ལབ་ན་ང་ཡོན་ཆབ་ཕུལ་སྟངས་ཡོན་ཆབ་ཕུལ་སྟངས་སྔོན་མ་ནས་ཤེས་ཀྱི་ཡོད། ཡིན་ན་ཡང་ང་འདི་ལ་ལེན་ནི་ཡོན་ཆབ་ཕུལ་སྟངས་ང་ཅི་དོན་དག་འདི་ཚོ་ཚང་མ་ཤེས། ཨ་ནི་ང་འདི་ལ་ལེན་ནི་བོད་གཞས་འདི་ཚོ་ཚང་མ་ཤེས། ཨ་ནི་གླིང་བུ་བཏང་ཡ་འདི་ཚོ་ཚང་མ་ཤེས། སྔོན་མ་ང་གླིང་བུ་འདི་ཚོ་དེ་བཏང་མེད། ཡིན་ན་ཡང་འདི་ལ་ལེན་ནི་གླིང་བུ་ཚང་མ་བཏང་ཤེས། ཡང་གོང་ཞུས་སློབ་ཕྲུག་རྣམས་ལ་རོགས་སྐྱོར་གཟིགས་རྟོག་གནང་མཁན་དགེ་རྒན་ཕོ་མོ་གཉིས་ཡོད་པའི་ནང་ལོགས་ནས། མོན་རྟ་དབང་ཀུན་གསལ་དུས་ཐུང་ཁང་གི་སློབ་གྲྭའི་སློབ་དགེ་བློ་བཟང་རབ་རྒྱས་ལགས་ཀྱིས་གསུངས་ན། མོན་པའི་སློབ་ཕྲུག་རྣམས་ལ་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་གོ་རྟོགས་སྤེལ་ཆེད་འདི་ལྟ་བུ་ཟབ་སྦྱོང་དགོས་གལ་ཆེན་པོ་ཡིན་པ་མ་ཟད། ད་ལན་ཟབ་སྦྱོང་འདིའི་ཐོག་ནས་སློབ་མ་ཚོར་ནང་ཆོས་ཀྱི་གནད་དོན་དུ་མའི་ཐད་བློ་སྐྱེད་ཀྱི་ཕན་ཐོགས་བྱུང་ཡོད་སྐོར་གསུངས་གནང་བྱུང་། ད་ལྟ་ང་ཚོ་སྤུ་གུ་དང་མཉམ་དུ་འབྲེལ་བ་བྱས་ཀྱི་སྐད་ཆ་བཤད་དུས་ཙམ་པ་སྤུ་གུ་མང་པོ་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། སྔོན་མ་ཡིན་ན་ཅིག་ཕྱག་འཚལ་སྐོར་དེ་ལས་ད་དགོས་པའི་རྒྱུ་མཚན་ཅིག་ཧ་མ་གོ་ཅིག་ཕྱག་འཚལ་གྱི་ཡོད། ད་དེ་ལས་ཅིག་ང་ཚོ་གིས་ད་འདི་གཙང་མ་ཞེ་པོ་ཅིག་ཆགས་འགྲོ་སོང་། སྔོན་མ་ཡིན་ན་ད་ཅིག་སྐྱབས་འགྲོ་རེད་དེ་ཚོ་ཅིག་གོ་མྱོང་མ་གཏོགས་ཅིག་གིས་ད་སྐྱབས་འགྲོ་ག་རེ་ཡིན་པ་ཅིག་ཤེས་མ་ཐུབ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། དེ་ཡིན་ན་ད་སྐྱབས་འགྲོ་ག་རེ་ཡིན་པ་དེ་ཚོ་ཡི་ཅིག་མགོ་ཏག་ཏག་ཅིག་ཚུགས་སོང་། སྤྱིར་བཏང་ནང་པ་ཅིག་ཡིན་པའི་ཆ་ནས་འོ་ན་ཅིག་སྔོན་མ་ཡིན་ན་ད་ཕ་མ་དེ་ཚོས་ལས་རྒྱུ་འབྲས་ལབ་དེ་ཚིག་བེད་སྤྱོད་གཏོང་བ་ཧ་གོ་རེད་མ་གཏོགས་ཅིག་གིས་ད་འདི་གི་ག་ལོག་ད་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་པ་འདི་ཧ་མ་གོ་ཅིག་དཀའ་ངལ་ཅིག་འཕྲད་སོང་། ཨ་ནི་དེ་ཡིན་ན་ད་ག་ལོག་ལས་རྒྱུ་འབྲས་དེ་གཙང་མ་ཞེ་པོ་ཅིག་ཧ་གོ་སོང་། རྗེས་ལྟའི་ཨ་རུ་ན་ཅལ་ནང་པའི་བདེ་དོན་ལྷན་ཚོགས་ནང་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་གདན་ས་གྲྭ་ཚང་ཁག་དང་། རྒྱ་གར་མཐོ་སློབ་ཁག་གི་ནང་ཡོད་པའི་མོན་རྟ་དབང་ཁུལ་གྱི་སློབ་ཕྲུག་རྣམས་ཀྱིས་གསར་འཛུགས་གནང་བའི་ཚོགས་པ་ཞིག་ཡིན་པ་དང་། ལྷན་ཚོགས་དེས་ནང་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆེད་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་ནང་ཁྲིམས་འགལ་གྱི་ཐོག་ནས་མིའི་ལུས་པོའི་ནང་ཁྲོལ་ཚོང་སྒྱུར་བྱེད་བཞིན་པ་མཚམས་འཇོག་ཡོང་རྒྱུར། ཨ་མི་རི་ཀའི་སྲིད་འཛིན་གྱིས་སྣེ་ཁྲིད་པའི་གཞུང་གི་འཛིན་སྐྱོང་སྡེ་ཚན་གྱི་ངོས་ནས་གདོང་ལེན་ནན་པོ་བྱེད་དགོས་སྐོར། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ལ་ཕྱག་བྲིས་ཤིག་ཕུལ་ཡོད་པ་དེའི་ནང་གསལ་འདུག་ཕྱི་ཟླ་5་པའི་ཚེས་5་ཉིན་ཕུལ་བའི་ཕྱག་བྲིས་དེའི་ནང་། མི་ཚོང་རྒྱག་མཁན་འགོག་ཐབས་སུ་དམིགས་ཏེ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་གནས་ཚུལ་འདི་རིགས་མཁོ་སྤྲོད་བྱ་མཁན་ཚོར་དངུལ་གྱི་བྱ་དགའ་སྤྲོད་སྲོལ་ཡོད་པ་ལྟར། མིའི་ལུས་པོའི་ནང་ཁྲོལ་ཚོང་སྒྱུར་བྱེད་མཁན་རྩིས་སྤྲོད་བྱེད་མཁན་ཚོར་ཡང་ཐབས་ཇུས་གཅིག་གྱུར་ལག་བསྟར་དགོས་པའི་བསམ་འཆར་ཕུལ་འདུག་རྒྱ་ནག་ནང་ཁྲིམས་ལུགས་དང་ཡོངས་སུ་འགལ་ཞིང་བཙན་དབང་གི་ཐོག་ནས་མིའི་ལུས་པོའི་ནང་ཁྲོལ་ཚོང་སྒྱུར་བྱེད་མཁན་གྱི་ནག་ཉེས་པ་དེ་དག་ལ་ཉེས་ཆད་ཀྱི་ལམ་ནས་འགན་འཁྲི་ཡོད་པ་བཟོ་དགོས་པ་བཀོད་འདུག་དེ་བཞིན་འབོད་སྐུལ་ཞུ་ཡིག་དེར་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀྲིས་སི་མིད་དང་འཐུས་མི་བགྲེས་པ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཡོ། དེ་བཞིན་ཚོགས་མི་ལྕམ་ཇེ་ནི་ཕར་ཝེག་སི་ཊོན་སོགས་ཁྱོན་བསྡོམས་འགན་འཁུར་མི་སྣ་དྲུག་གིས་མཚན་རྟགས་བསྐྱོན་འདུག་ལ་དྭགས་ས་གནས་སུ་བོད་ནང་གི་གློག་བརྙན་བཟོ་སྐྲུན་པ་འདས་པོ་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་སྦྱིན་པ་ཟེར་བ་དེ་གཟིགས་འབུལ་ཞུས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་ཀྱི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ནང་གི་གློག་བརྙན་བཟོ་སྐྲུན་པ་ཚེ་འདས་པད་མ་ཚེ་བརྟན་ལགས་དགོངས་པ་རྫོགས་ནས་ལོ་གཅིག་འཁོར་བའི་ཉིན་མོར་ཁོང་གི་དྲན་རྟེན་ཆེད་ལ་དྭགས་ས་གནས་སུ་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ནས་ཡིན་པ་ཟླ་བ་སྒྲོལ་མ་ལགས་ཀྱིས་ལ་མོའམ་ལ་དྭགས་Art and Media Organization ཞེས་ལ་དྭགས་སྒྱུ་རྩལ་དང་གསར་འགོད་ཚོགས་པ་དང་མཉམ་ཟུང་འབྲེལ་དུ་ཚེ་འདས་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་སྦྱིན་པ་ཞེས་པ་དེ་སྟོན་གནང་སོང་། དེའི་སྐོར་ཟླ་བ་སྒྲོལ་མ་ལགས་ཀྱིས་གསུངས་དོན་དུ། ན་ནིང་ལོའི་ཕྱི་ཟླ་5་ཚེས་ཚེས་8་ལ་ནི་པད་མ་ཚེ་བརྟན་ལགས་སྐུ་གཤེགས་པ་ཡིན་དུས་ཨ་ནི་ཁོ་རང་གི་དྲན་རྟེན་ཆེད་དུ་ཡ་ཨ་ནི་དེ་འདྲ་ཅིག་གོ་སྒྲིག་ཞུ་བ་རེད། འདི་དམིགས་བསལ་གྱིས་ང་རང་འདྲ་ཆ་བཞག་ན་ག་ཅིག་གལ་ཆེན་པོ་མཐོང་གི་འདུག་ལབ་ན། ད་ང་རང་ཚོའི་བོད་པ་སྤྱི་ཚོགས་ནང་ལོགས་ལ་རིག་རྩལ་བ་ཨ་ནི་མི་སྣ་གལ་ཆེན་པོ་ཨ་ནི་དམིགས་བསལ་གྱིས་ད་ང་ཚོ་ཨིན་སྐད་ནང་ཞུ་བ་ར་ཆ་བཞག་ན་internationally recognized བྱེད་རྒྱུ་མི་དེ་དཀོན་པོ་ཡོད་ར། ཨ་ནི་པད་མ་ཚེ་བརྟན་ལགས་གཅིག་ཆགས་དུས་ང་རང་ཚོ་གཞོན་སྐྱེས་ཡིན་ན་རེད། ཅིག་སེམས་ཤུགས་འཕར་ཡ་འདྲ་ཞིག་དང་ཨ་ནི་མིག་དཔེ་ལྟ་ཡ་ཅིག་ཨ་ནི་དགུང་ལོ་53་ལ་འདི་སྐུ་གཤེགས་དུས་ཨ་ནི་བློ་ཕམ་པོ་ཅིག་དང་འདི་ཡིན་དུས་ཨ་ནི་དམིགས་བསལ་གྱི་ཁོ་རང་གི་ལྟད་མོ་འདི་ཁོ་རང་གི་དྲན་གསོ་ཆེད་དུ་ལ་དེ་ཞིག་བྱེད་ཐུབ་ན་ཡག་པོ་འདུག་བསམ་ནས་འདི་ཞུ་བ་རེད། ལ་དྭགས་སྒྱུ་རྩལ་དང་གསར་འགོད་ཚོགས་པའི་ནང་གློག་བརྙན་དེ་སྟོན་སྐབས་ལ་དྭགས་དང་བོད་པའི་གཞོན་སྐྱེས་ཚོས་མི་འདྲ་མིན་ཕེབས་ཡོད་པས་མང་ཆེ་བས་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་ཐེངས་དང་པོ་གཟིགས་ཀྱི་ཡོད་པ་གསུངས་དུས་ཁོང་འགའ་ཤས་ལ་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་སྦྱིན་པ་ཞེས་པ་དེ་གཟིགས་དུས་ཚོར་བ་ག་འདྲ་བྱུང་ཡོད་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། You know, Pema Tseden is a legend. པད་མ་ཚེ་བརྟན་ལབ་དུས་སྙན་གྲགས་ཆེན་པོ་དཔེ་རེད། སྟབས་མ་ལེགས་པར་ཁོང་སྐུ་གསོན་པོར་ལུས་ཡོད་མ་རེད། འོན་ཀྱང་ང་ཚོ་ཁོང་གི་གློག་བརྙན་བརྒྱུད་ཁོང་དྲན་གྱི་ཡོད་རེད། ང་རང་སྔོན་མ་དུས་ཡུན་དཔེ་རིང་པོ་ཞིག་ནས་ཁོང་གི་གློག་བརྙན་ལྟ་འདོད་བྲོ་ནས་དེ་རིང་གཞི་ནས་བྱུང་སོང་། པད་མ་ཚེ་བརྟན་སྐོར་ལ་ངས་མང་པོ་ཀློག་རྒྱུ་བྱུང་། ཁོང་གི་གློག་བརྙན་དེ་རིང་ཐེངས་དང་པོ་བལྟ་ཡིན། ང་རང་གློག་བརྙན་བཟོ་མཁན་ཞིག་གི་ཆ་ནས་པད་མ་ཚེ་བརྟན་གྱི་གློག་བརྙན་རྣམས་ལྟ་འདོད་དང་སྦྱང་འདོད་དཔེ་ཡོད། ད་ལྟ་བོད་ནང་ཡོད་པའི་བོད་མི་རྣམས་གཞན་གྱི་བཙན་འོག་ལ་ཡོད་ཀྱང་ད་དུང་གནས་སྟངས་གང་འདྲ་ཞིག་ཡོད་ན་ཡང་ཁོང་གིས་དེ་འདྲའི་གློག་བརྙན་བཟོ་བ་དང་མཉམ་སྙན་ངག་གི་བརྒྱུད་ལམ་ནས་བརྡ་ལན་ཇི་འདྲ་ཞིག་བཏོན་ཡོད་པ་དེ་ནས་གཞོན་སྐྱེས་ཚང་མས་སྒྱུ་རྩལ་བརྒྱུད་རང་གི་སྒྲུང་བཤད་ཡ་ཐོག་སྦྱང་ཡ་དཔེ་མང་པོ་ཡོད་པ་རེད་བསམ་གྱི་འདུག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་དུང་ཨིན་དི་artistic དང་creative person ཡ་ད་དུང་གི་ཨིན་དི་ཡོད་ན་ཡ་ང་ཚོ་especially གཞོན་སྐྱེས་འདྲ་བོ་ན་ད་ཁོའི་work ཁོའི་ལས་ཀ་ལ་ལྟ་ནས་ང་ཚོ་inspire ཆགས་བྱས་ཁོ་ནང་བཞིན་ལས་ཀ་དང་ཡ་ལྟད་མོ་ཨིན་དི་produce བྱས་ན་དཔེ་ཡག་པོ་འདུག་བསམ། བོད་དང་ལ་དྭགས་གཉིས་ས་ཡི་ཆགས་སྟངས་རེད། རིག་གཞུང་ཚང་མའི་ཐོག་མཚུངས་ཆ་ཤུགས་ཆེན་པོ་སྤེལ་ཡོད་རེད། པད་མ་ཚེ་བརྟན་གྱི་གློག་བརྙན་བཟོ་བ་རྣམས་རྒྱལ་སྤྱིའི་སྡིངས་ཆ་མང་པོ་ཐོག་ངོས་འཛིན་ཐོབ་ཡོད་པ་ཀུན་ནས་ལ་དྭགས་པ་གཞོན་སྐྱེས་ཀུན་ལ་ཡང་སྦྱང་ཡག་གི་གོ་སྐབས་བཟང་པོ་ཞིག་མཐོང་གི་འདུག་ཁོང་གི་གློག་བརྙན་པར་བརྐོས་སྟོན་སྟངས་ནས་ང་རང་པར་པ་ཞིག་གི་ཚུལ་ལ་སྦྱང་ཡག་མང་པོ་སྤེལ་འདུག་དེ་རིང་སྦྱིན་པ་ཞེས་པའི་གློག་བརྙན་དེ་བལྟས་ནས་བརྙན་པར་ལེན་སྟངས་རེད། སྒྲིག་སྦྱོར་བྱེད་སྟངས་རེད། གལ་ཆེ་ཤོས་དེ་གློག་བརྙན་འདིའི་ནང་གི་བསླབ་བྱ་གཙོ་བོ་རང་གིས་བསགས་པའི་སྡིག་པ་དེ་བཤགས་དགོས་པ་ཐོག་ང་རང་ལ་ཟུག་ཤོས་བྱུང་། Think this is the first time ང་རང་དེ་རིང་བོད་པའི་གློག་བརྙན་ཐེངས་དང་པོ་ལྟ་རྒྱུ་བྱུང་། གློག་བརྙན་རང་གི་སྐད་ཆ་བཤད་དུས་གློག་བརྙན་པར་བརྐོས་སྟོན་སྟངས་རེད། ལྟད་མོ་སྟོན་སོགས་ཁོ་རང་གི་གློག་བརྙན་དཔེ་ཡག་པོ་མཐོང་བྱུང་། གློག་བརྙན་འཁྲབ་མཁན་དང་མཉམ་གློག་བརྙན་ནང་སྟོན་པའི་ལུང་པ་ཆགས་སྟངས་དང་རིག་གཞུང་གཉིས་ཀྱི་སྤྱི་ཚོགས་ཐོག་གོ་རྟོགས་མང་པོ་ཞིག་སྤེལ་བ་ཚོར་བྱུང་། ད་ང་པད་མ་ཚེ་བརྟན་གྱི་ལྟད་མོ་གཞན་ཚང་མ་ལྟ་འདོད་དཔེ་འདུག་པད་མ་ཚེ་བརྟན་སྐོར་ང་རང་ལ་སྔོན་ནས་རྒྱུས་མེད། ལ་མོ་ཡི་དྲ་རྒྱའི་བརྒྱུད་སྦྱིན་པ་ཞེས་པའི་གློག་བརྙན་སྟོན་རྒྱུ་སྐོར་སྤེལ་བ་མཐོང་དུས་སྦྱིན་པ་ཞེས་བརྗོད་གཞི་དེ་དམིགས་བསལ་ཞིག་ཚོར་བྱུང་། གློག་བརྙན་དེ་ལྟ་རྗེས་གཞན་དང་མི་འདྲ་བའི་སྒྲུང་རེད། བརྙན་པར་རྒྱབ་སྟངས་རེད། ཚང་མ་ཡག་པོ་དཔེ་མཐོང་བྱུང་། དེ་རིང་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་ཐེངས་དང་པོ་ལྟ་རྗེས་ད་ཁོང་གི་གཞན་གློག་བརྙན་རྣམས་ལྟ་ཡ་འདོད་པ་དཔེ་འདུག་ལ་དྭགས་སྒྱུ་རྩལ་དང་གསར་འགོད་ཚོགས་པ་ཚུགས་ཏེ་དམིགས་བསལ་དུ་བཟོ་ཤེས་རིག་གཙོས་སྒྱུ་རྩལ་གྱི་རིགས་འདྲ་མིན་ཐོག་ལས་རིམ་སྤེལ་གྱི་ཡོད་པ་ཚོགས་པའི་ལས་འཆར་འགན་འཛིན་བཀྲ་ཤིས་དངོས་གྲུབ་ལགས་ཀྱིས་གསུངས་བྱུང་། ཚེ་འདས་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་སྟོན་པ་དང་འབྲེལ་ཁོང་གིས་མུ་མཐུད་དུ། པད་མ་ཚེ་བརྟན་ བརྟན་ལགས་ཀྱིས་བོད་ཀྱི་ལུགས་སྲོལ་དང་རིག་གཞུང་གི་ཆ་ཤས་མང་པོ་ཞིག་གློག་བརྙན་འདི་ནང་བཏོན་འདུག་དེ་རིང་གཞོན་སྐྱེས་མང་པོ་ཕེབས་པར་གློག་བརྙན་དེ་ལྟ་བྱས་གྲོས་བསྡུར་ཡང་ཡག་པོ་བྱུང་སོང་། ང་ཚོ་ལ་དྭགས་རེད། བོད་པའི་སྤྱི་ཚོགས་ནང་པད་མ་ཚེ་བརྟན་ལགས་ཀྱིས་བཟོས་པའི་གློག་བརྙན་འདྲ་བོ་དཀོན་པོ་དཔེ་ཡོད་རེད། གློག་བརྙན་བཟོ་སྟངས་ཚད་ལྡན་དང་མཉམ་བསླབ་བྱའམ་བརྡ་ལན་དམིགས་བསལ་ཡོད་མཁན་དེ་འདྲ་ལྟ་དུས་བྲོ་བ་དམིགས་བསལ་ཞིག་འདུག་ང་རང་སྔོན་ལ་པད་མ་ཚེ་བརྟན་སྐོར་ལ་རྒྱུས་མེད། ད་ཁོང་གློག་བརྙན་བཟོ་མཁན་སྤུས་ལེགས་ཤིག་ཡིན་པ་འདྲ་འདུག་དེ་རིང་གློག་བརྙན་གཟིགས་མཁན་གཞོན་སྐྱེས་མང་པོ་ཕེབས་འདུག་ཁོང་ཀུན་ལ་གློག་བརྙན་དེ་ཡག་པོ་བྱུང་ཡོད་ཤག་རེད། དེང་སང་ལ་དྭགས་སྤྱི་ཚོགས་ནང་ལ་ཡང་གློག་བརྙན་བཟོ་མཁན་མང་པོ་ཐོན་གྱིན་འདུག་དུས་ཚོད་གཅིག་ལ་ངས་ཡང་གློག་བརྙན་འགའ་ཞིག་བཟོ་རྒྱུ་བྱུང་། དེ་རིང་འདྲ་གློག་བརྙན་བཟོ་མཁན་ཆེད་ལས་པ་ཚད་དང་ལྡན་པས་བསམ་བློ་ཡག་པོ་བཏང་ནས་བརྙན་རེ་རེ་ལེན་ཡོད་པ་དེ་འདྲ་མཐོང་དུས་སྤྱི་ཚོགས་ནང་གོམ་པ་ཆེན་པོ་ཞིག་མདུན་སྤོས་བྱས་ཡོད་པ་མཐོང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་2012ལོ་གི་ཟླ་བ་9པ་གི་ཚེས་པ་4ནས་6གི་བར་གོང་ས་མཆོག་གིས་ལྷོ་ཤར་ཨེ་ཤ་ཡ་གི་དད་ལྡན་ཆོས་ཞུ་བ་ཚོ་ལ་སྤྱོད་འཇུག་གི་བཀའ་ཆོས་གནང་སྐབས། ནང་པའི་ཆོས་ནི་སེམས་ཀྱི་སྟེང་ནས་སྒྲུབ་དགོས་པ་ཟིག་དང་། དེ་སྒྲུབ་པ་ལ་སེམས་ལ་སྦྱོང་བརྡར་དང་བཟོ་བཅོས་རྒྱག་དགོས་པ་སོགས་ཀྱི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། ད་ཁོ་སྒོམ་ཟེར་ཙ་ནས་བློས་དེའི་དོན་དེ་བློ་ལ་ཤར་བ་བྱས་ནས་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་གྱི་ཡོད་རེད་བ། དེ་ལ་ཡང་ཨ་ནི་ཤེས་རྣམ་དང་དོན་རྣམ་ཟེར་ནས་དོན་རྣམ་སྒོམ་པ་ཟེར་དེ་ག་སླེབས་སོང་བ། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡག་ཅིག་ས་དེ་འདྲ་ཡིན་དུས་ཙ་ནས་དེ་འདྲའི་གི་ད་བྱང་ཆུབ། དྲི་མ་མཐའ་དག་བྲལ་བའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད། ད་དེ་འདྲའི་དེ་ཡོང་ཡག་གི་གཞི་རྩ་རུ་ཁོ་ཁམས་བདེ་གཤེགས་སྙིང་པོའི་སྒང་ལ་འགྲོ་གི་ཡོད་པ། ད་སེམས་རང་བཞིན་གྱིས་སྟོང་པ་དེ་སྒང་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ད་འདི་ཤེས་རབ་ཀྱི་དམིགས་ཡག་རེད་མ་གཏོགས་སྙིང་རྗེའི་དམིགས་ཡག་རེད་མ་སོང་བ། ཁོ་ཤེས་རབ་ཀྱི་དམིགས་ཡག་རེད་བ། དེ་སོང་བ། བྱས་ཙང་ད་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་དེ་བྱས། ད་མདོ་དོན་སྙིང་པོ། ཐར་པ་ཟེར་ཡ་ཅིག་ཡོད་རེད། ད་སངས་རྒྱས་པའི་གཞུང་ནས་ད་ཐར་པ་འདོད་མཁན་གྱི་མུ་སྟེགས་པ་ཡང་ཡོད་རེད། མུ་སྟེགས་པའི་གཞུང་དེ་འདྲའི་ཡོད་རེད། ད་སྐབས་འདི་སངས་རྒྱས་པའི་གཞུང་ནས་ཐར་པ་ཟེར་ཡ་དེ་ག་འདྲ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་བཅོམ་ལྡན་འདས་ཀྱིས་འགོག་བདེན་གསུངས་བཞག་ཟེར་ནས་ལབ་པ་ཡིན་ན་ཞལ་གསུམ་པའི་ཕྱིར་རེད་བ། ད་ལུང་དྲངས་ནས་འགྲོ་གི་ཡོད་རེད་བ། ཐར་པ་ཟེར་དེ་ག་འདྲ་ཡིན་མིན་ཤེས་མ་བྱུང་། བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་ལབ་བཞག་ན། ད་དད་པའི་སྒང་ཕྱིན་སོང་ཨ། རྒྱུ་མཚན་ཞེ་དྲག་མེད་པའི་བཟོ་ཅིག་ད་ཐར་པ་ཟེར་ཡ་འདི་བསམ་བློ་བཏང་ནས། རྒྱུ་མཚན་བསམ་བློ་བཏང་ནས་ད་ཐར་པ་ཟེར་ཡ་ཅིག་རྩད་གཅོད་བྱ་དགོས་རེད་པ་ད། ས་ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་ད་གལ་ཆེ་ཤོས་ད་གལ་ཆེ་ཤོས་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ་ད་ཡོད་རེད། ས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་ཟད་པའི་མཐར། ཟེར་ནས་གསུངས་བཞག་སྟེ། ལས་དང་ཉོན་མོངས་པ་ཨེ་ནི། གཉེན་པོ་སྐྱེས་པའི་སྟོབས་ཀྱིས་མེད་པ་ཆགས་ནས་ད་ཟད་པའམ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བྲལ་སོང་ན། དེའི་གནས་སྐབས་ཀྱི་ད་སེམས་ཀྱི་ཆོས་ཉིད་དེ་ཐར་པ་རེད། རེད་བ། སེམས་བདེན་སྟོང་དེ་ཐར་པ་ཟེར་རེད། ལས་དང་ཉོན་མོངས་ཟད་པའི་མཐར། ད་འོ་ན། ཐར་པ་ཐོབ་པ་ལ་གེགས་བྱེད་མཁན་གྱི་ལས་དང་ཉོན་མོངས་ཟེར་ཡ་དེ་ག་འདྲས་སེ་མེད་པ་བཟོ་དགོས་རེད་ལབ་ན། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དེ་ཉོན་མོངས་ཀྱི་དབང་གིས་སྐྱེས་པ་རེད། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྐྱེས་པ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། དེ་དག་ཞེས་གསུངས་བཞག་སྟེ། ལས་དང་ཉོན་མོངས་ཀྱི་རྩ་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་གི་རྩ་བ་རུ་ཁོ། ཨེ་ནི་བདེན་འཛིན་གྱི་སྤྲོས་པ་ལ་ཐུག་པ་རེད། དེ་འདྲ་ཡིན་དུས་བདེན་འཛིན་གྱི་སྤྲོས་པ་དེ་སྤང་དགོས་ཀྱི་རེད། ཟེར་ད་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས། ད་བདེན་འཛིན་གྱི་སྤྲོས་པ་དེ་གང་གིས་སེལ་ཐུབ་ཀྱི་རེད་ལབ་ན། སྨོན་ལམ་བརྒྱབ་ནས་བདེན་འཛིན་སེལ་གྱི་རེད་པས་ལབ་ན་སེལ་གྱི་མ་རེད། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བྱིན་རླབས་ཀྱི་ཐོག་ནས་ང་ཚོའི་རྒྱུད་ཀྱི་བདེན་འཛིན་སེལ་གྱི་རེད་པས་ལབ་ན་སེལ་གྱི་མ་རེད། རེད་བ། འོ་ད་ཡིན་ནི་ཕྱག་བསགས་བསྐོར་བ་བསགས་ཅིག་གཟུངས་སྔགས་བགྲངས་བྱས་པ་ཡིན་ནའི་བདེན་འཛིན་སེལ་ཐུབ་ཀྱི་རེད་སེལ་གྱི་མ་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།